ད་ལྟ་བར་དུ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་གངས་དཀར་མེ་ཏོག་གི་བརྙན་ཐུང་གླིང་ལ་ཡང་ཕེབས་བཞུགས་ཡོད། དེ་རིང་བརྙན་ཐུང་ཨང་16་གི་ནང་ལོགས་ལ་ཡ། ང་ཚོའི་པཱ་ལགས་ནི་དགུང་ལོ་3་ལ་ཕེབས་པའི་སྐོར་ལ་ཡ། དུ་སྤྱན་འབུལ་ཞུ་གི་ཡོད། ལྷན་རྒྱས་རྣམས་ལ་སྤྲོ་བོ་གནང་གོ། ཁྱེད་རྣམ་པ་དགོངས་ཀྱི་ཡོད་ཀྱི་རེད། པཱ་ལགས་དགུང་ལོ་3་ལ་ཕེབས་པ་འདི་འདྲ་ག་འདྲ་ཡིན་གྱི་རེད་དགོངས་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ང་ཚོ་དགུང་ལོ་3་ལ་ཕེབས་པ་རེད་ལབ་དགོས་རྒྱུ་མཚན་ག་རེ་ལབ་ན། པཱ་ལགས་སྐྱེས་ལོ་དེ་1972་ཡིན་པ་ཧ་གོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཚེས་གྲངས་དེ་ལོ་2་སྔོན་ལ་མ་གཏོགས་ཧ་གོ་གི་ཡོད་མ་རེད། གསོལ་ཇ་དུ་ཞལ་བསྐྱལ་བ་དང་། དེ་འདྲའི་དྲི་ཞིམ་ཅན། ཇ་འདི་འདྲ་བཟོ་དགོས་ཀྱི་ཡོད་རེད། བླ་མ་གེ་སར། རྒྱ་མོ་ཁྱོད་རེད་རྒྱ་མོ། ང་ཕར་བསྐུར་དགོས་ཅེས་པར་རྒྱབ། ང་ཚོས་སྐད་རྒྱག་བྱས་ནས་རྒྱལ་ཁ་དང་པོ་དེ་བཏང་ཡོང་དུས་པཱ་ལགས་ལོ་1་ཟིན་པ་རེད་ཞེས་བྱས་རྩེད་མོ་ལབ་པར་ད། Hello, བཀྲ་ཤིས་བདེ་ལེགས། ཆིང་ཏུང་། A message to the world. ད་ས་ག་ཟླ་བ་ཟེར་ན་འདྲ་མ་ཟེར་ན་འདྲ་རྒྱུན་དུ་སེམས་བཟང་པོ་བྱེད་དགོས་རེད། ཨོ་འདི། སེམས་དེ་ག་ཚོད་འདུལ་ཐབས་བྱེད་ན་སོ་སོ་ལ་སྐྱིད་པ་དང་མི་ལ་ཡག་པ་དང་། ཨ་ནི་མི་ཚེ་དོན་ལྡན་པ། སེམས་ངན་ཡང་ཡང་བྱེད། སོ་སོ་མ་སྐྱིད་གཞན་མ་སྐྱིད་མི་མ་སྐྱིད། ཡིན། པཱ་ལགས་མི་དཔེ་དུམ་བདེ་བོ་རེད། སེམས་པ་དཔེ་ཡག་པོ་ཡོད་རེད། སྣང་བ་སྐྱིད་པོ་ཡོད་རེད། ཨ་ནི་ཧར་ད་ཧར་ད་ལག་པ་ཡོད་མ་རེད། ང་ཚོའི་དགེ་རྒན་ལྷ་རིས་པའི་རྒན་ལགས། རྒན་བསྟན་འཛིན་དངོས་གྲུབ་ལགས་དང་རྒན་བཟང་མོ་ལགས་རྣམ་པ་གཉིས་ང་ཚོས་རེ་སྐུལ་ཞུས་པ་ནང་བཞིན་བགྲོ་གླེང་ནང་ལ་ཡང་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་གཉིས་ངོ་སྤྲོད་མདོར་བསྡུས་རེ་གནང་རོགས་གནང་ཞུ་གི་ཡིན། ང་སྐྱེས་ས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་མོན་གྷོ་ནས་ཡིན། དཔེ་1972་དུ་བ་སྐྱེས་བྱས་ནས་དེ་ནས་མ་གའི་སློབ་གྲྭ་འགྲིམས། སློབ་གྲྭ་འཛིན་གྲྭ་བརྒྱད་པ་བར་འགྲིམས། ཨ་ནི་ཆུང་དུས་ནས་སྤྱིར་བཏང་ང་རང་རྒྱུན་དུ་རི་མོ་ལ་སྤྱིར་བཏང་ཡག་པོ་ཟེར་དགོས་རེད། དགའ་བོ་ཟེར་དགོས་རེད། ང་རང་རི་མོ་དགེ་རྒན་གྱིས་རྟག་པར་ཡ་ག་ཟེར་དགོས་རེད། སེམས་ཤུགས་སྤར་མྱོང་ཡོད། ཁྱེད་རང་རི་མོ་སྒང་ལ་འགྲོ་དགོས་འདུག་རི་མོ་སྒང་ལ་འགྲོ་དགོས་འདུག་ཞུས་ནས། ཨ་ནི་སྤྱིར་བཏང་ང་སློབ་སྦྱོང་ལ་འདི་ག་སེ་དོ་སྣང་མེད། ད་སྤྱིར་བཏང་སོ་སོ་རྒྱུད་འདི་ཡོད་རེད་བ་ལ་གཤིས་ཀ་ལ། ཨ་ནི་དེ་ནས་ཡར་འདུག་བྱས་ང་ལོ་15་སླེབས་དུས་ག་ལ། ལོ་15་ད་1987། ང་ཡར་འདུག་རྡ་རམ་ས་ལ་སླེབས་ཡིན། ངས་ད་ལྟ་རྡ་རམ་ས་ལ་སླེབས་བྱས་ན་ནི་བོད་ཀྱི་དཔེ་མཛོད་ཁང་ལ་ནི་ལྷ་བྲིས་ཆེན་མོ་རྒན་སངས་རྒྱས་ཡེ་ཤེས་ལགས་ས་ནས་ནི་འདུག་བྱས་ནས་སློབ་སྦྱོང་བྱས། ཨ་ནི་ཁོ་འདི་ལ་ཡ་ཚད་གཞི་ང་ཚོ་ལོ་6་སྦྱང་དགོས་ཀྱི་འདུག་ལོ་6། ཨ་ནི་87་ནས་92་ལ་ཨ་ནི་ང་འདུག་སེ་ཡར་ཐོན་པ་ཡིན། ཨ་ནི་ཕྱིས་སུ་ཨ་ནི་གཞུག་གུ་ཨ་ནི་རྒན་ལགས་མཉམ་དུ་ལ་ཨ་ནི་རྒན་དམ་པ་མཉམ་དུ་ཨ་ནི་ཕྱག་ལས་གནང་གི་གོ་སྐབས་དཔེ་ཡག་པོ་རག་བྱུང་། ཨ་ནི་དཔེར་ན་ཆ་བཞག་ན་སྐུ་སྒེར་ཡིག་ཚང་དང་དེ་ནས་འདུལ་བ་བླ་ཆེན་མཆོག་དང་ཆོལ་ཁ་ཁག་དེ་ཚོ་ལ་ཨ་ནི་རྒན་ལགས་དམ་པ་མཉམ་དུ་ལས་ཀ་བྱེད་པའི་གོ་སྐབས་ཡག་པོ་རག་སོང་། ལོ་མང་པོ་དེ་རྗེས་ལ་ལོ་མང་པོ་འདུག་སེ་རྒན་ལགས་མཉམ་དུ་ཕྱག་ལས་གནང་། ཨ་ནི་འདུག་བྱས་རྗེས་ལ་ཨ་ནི་ང་ཚོ་འདི་སློབ་གྲྭ་འདི་ཕལ་ཆེར་92་རྗེས་ལ་མེད་པ་ཆགས་ཙང་ནི་གཞུང་གི་ངོས་ནས་མེད་པ་ཆགས་ཙང་ནི་རྒན་ལགས་ཀྱིས་ཁོ་རང་སྒེར་གྱི་ད་གཞུང་འབྲེལ་མིན་པ་ནི་སློབ་གྲྭ་ཅིག་ལོགས་སུ་བཙུགས་ཡོད་རེད། ཨ་ནི་འདི་བཙུགས་བྱས་ནས་ཨ་ནི་རྒན་ལགས་ནི་2009་ལ་ཨ་ནི་གཤེགས་པ་རེད། དེ་རྗེས་སུ་ད་ད་ལྟ་ང་སློབ་གྲྭ་འདི་ད་ག་སོ་ད་ངེད་ཀྱི་ད་གཟིམ་བཞིན་པ་སོ་བསླབ་བཞིན་པ་དང་ཨེ་འདྲ་ཡིན། སྤྱིར་བཏང་གཞུང་འབྲེལ་མ་རེད་ལོ། འདི་འདྲ་ཞིག་ཡིན་ལ་ལོ་རྒྱུས་འདྲ། ཨ་ལས་བེག་མ་པ་བ་ནི། བཀྲ་ཤིས་བདེ་ལེགས། དེ་རིང་རྒན་བསྟན་འཛིན་དངོས་གྲུབ་ལགས་ལོ་3་ཟིན་པ་རེད། ལོ་3། རེད། ལོ་3་ཐམ་པ། དེ་ང་གཉིས་དེ་ཏེས་ཁྱད་པར་ཡོད་རེད་ལོ། ཁྱེད་རང་། ང་ལ། ང་16་ཡིན། མ་རེད། 15་དགོས་འདའ། 15། ལོ་10་རྗེས་ལ་16་ཆགས་ཀྱི་རེད། ད་གི་འདི་ཡོད། ང་ཚོ་དེ་རིང་དེ་ང་ཚོའི་ནང་ནས་མི་ལོ་ཆུང་ཤོས་དེ། རྒན་བསྟན་འཛིན་དངོས་གྲུབ་ལགས་ཁོང་ཤི་ནས་ལོ་3་ཟིན་པ་རེད་དེ་རིང་། སྙིང་རྗེ། བསྟན་འཛིན་དངོས་གྲུབ་ལགས། བསྟན་འཛིན་དངོས་གྲུབ་ལགས། བསྟན་འཛིན་ལོ་ཆུང་ཆུང་ར་ཨ་ནི་ཞེ་དྲག་ཞེ་དྲག་མགོ་ཚོས་པོ་མ་རེད་འདྲ་འདྲ་བཏང་ནས་ལོ་ཆུང་ཆུང་ར། ཁོང་ཚོའི་པ་དེ་ལ་ཏིས་ལོ་ཆེ་ཡ་རེད། ལ་ལ་ལ་ལ། ལོ་3་རེད་འདྲ། ན་ནིང་ལོ་2་ཀྱི་སྐྱེས་པར་བཏང་བ་རེད། དེའི་སྔོན་གྱི་ལོ་དེ་ལོ་1་གི་སྐྱེས་སྐར་བཏང་བ་རེད། ད་ལོ་གསུམ་པ། ལོ་གསུམ་པ་དེ། ཤི་ནས་རེད་ད། ཏོག་ཏོག་ཁྱད་པར་དོ། ཞོལ་ལྷ་སྔོན་ལ་ཡིན་ཟེར་རོ། ཞུ་བ་ལ། སྐད་ཐོང་འདི་ཨ་ཏི་ཤ་གི་མེན་གྱི་ཁྱད་ཀྱི་ཡིན་ཟེར་རོ། མ་སྐྱོང་མཁན་འདི་འོ་འདི་གི་ད་རྟེན་འབྲེལ་རོ། ལགས་ལགས་ལགས། ཨ་ཏི་ཤ་འོ་ལ་གོ་ཡོད་ཟེར་རོ། ལགས་སོ། ཨ་ནི་ལོ་སེ་དུས་རབས་ཁ་ཤས་ཀྱི་ཁྱད་པར་ཁོང་ཚོ་ད་དགྲ་བཅོམ་པ་རོ། ཕར་ཚུར་ག་རེ་ནས་ཕུལ་ཐུབ་ཡ་ཡོད་རོ། རེད་རེད་རེད། ད་ང་རང་ཧ་གོ་མ་རེད་མ་གཏོགས། དེ་རེད། དེ་ནག་པོ་འགྲོ་ཞིག་ལགས་སོ་ཡ། དེ་ཡང་ནག་པོ་ཞེ་ཅིག་ལགས་སོ་ཡ། ནག་པོ་ཟེར་ནས་ད་བདེན་པ་ལ་རེད། ཁོ་མ་རེད་ད། ནག་པོ་སྔོན་པོ་ལ་ཡོད་རེད། དེ་འདི་སུ་གང་གིས་ཉན་མ་ཐུབ་པས་དེ་ནས། འོ་དེ་ནག་པོ་ལ་རེད་ལ། ནག་པོ་ལ་ད་ག་ཚོད་ནག་པོ་ལ་མ་རེད་ད། ཁོ་རྦད་སང་འདྲ་བྱེད་ར། ནག་པོ་ཡོད་ས་དེ་འདི་གི་དོན། ཡོད་མེད་ས་ལ་ཨ་ནི་མིའི་རིག་པ། ཨོ་དེ་འདྲ་གི་དེ་ལོག་ཤུགས་པ་ར། ནག་པོ་ལ་ནི་དོན་ཡོང་གི་ད་ནག་པོ་ཞུ་ཅིག་བསྟན་སོང་ལ། ངས་ག་ཨ་ཅིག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 ་ངས་ཞེ་དྲག་མགོ་ཚོས་ལེ་མེད་ར་ཨ་རེ། ཉོ་ལེ་ཉོ་ལེ་ཉོ་ལེ་མང་པོ་ཞིག་སྐྱེས་སོང་རོ། ངའི་ཀླད་པའི་ནང་ནས་ག་གེ་ཅིག་ལེ་མ་སོང་། ཁྱེད་མ་ཞིག་ལེ་ལེ། ཞབས་ལོ་དཀར་པོ་འདྲ་བོ་ཞིག་འགྲོ་བསྡད་འདུག་ཡི་རི་ཆ་དེ་དཀར་པོ་ཞིག་འདུག་རི་ལྕགས་དཀར་པོ་ཞིག་ནག་པོ་ལ་ཟ་ང་ད། ཅོ་ཅོ་ད་རྫིག་པོ་བཤད་མ་བསྡད་མར་ཐོན་ཤོག་བལ་ཡུལ་ནས་ཚུར་ཐོན། ཁྱོད་ཕིས་ལབ་ཅི་ལ་ཨ་ལེ། ཨོ་ཅོ་ཅོ་ང་མེད་ནས་མ་འགྲོ་མ་འདུག་ང་ནི་མཉམ་དུ་འགྲོ་ཡར་ད་ཡང་། ང་ནི་ཁྱིམ་མ་ལ་ཡང་གན་རྒྱ་ཡོད། ང་ནི་འགྲོ་དགོས་ད་ཡང་། ང་མེད་ནས་མ་འགྲོ་མ་འདུག་ཨེ་ད་ང་ནི་འཆམ་གི་མར་ད་དམག་ཤོར་གིར་ད། འཛམ་གླིང་དམག་ཆེན་གསུམ་པ་དེ། གསུམ་པ་མ་གོ་ཤི་བ་ལང་གིར། ཨ་ལེ། ཅོ་ཅོ། ག་རེ་ལེ་ཊི་རྐྱང་རྐྱང་ལེ་ཊི་རྐྱང་རྐྱང་། ཀེག་ཁྱི་མེད་བ། ཁ་ལག་ཁྱི་མེད་བ། ཅོ་ཅོ་ཁྱི་མེད་བ། ཀེག་ང་ཚོ་ཁྱི་ལེ་ས། ཀེག་ཟེར་ནས་ག་རེ་ལབ་ཡ་འདི་འདྲ་རེད་ལབ་ཡ་མིན་མ་ལབ་ན་ང་ག་འདྲ་ཟ། आज सर का बर्थडे है। बर्थडे कितना साल का हो गया? नहीं मालूम। 3 साल, तीन। 3 साल। क्योंकि बर्थडे का तारीख सिर्फ 3 साल पहले पता चला गया ना। ओ, इसीलिए 3 साल। हाँ, पिछले साल तो हम 2 साल का बर्थडे मनाए थे, आपको याद भी नहीं है क्या है? कुकरी? और शंभू भैया, और कुछ सुनाइए। क्या सुनाए? कुछ खास सुनाइए, आज शुभ दिन है। हाँ। शुभ अवसर है, शुभ अवसर। हाँ, ये केक के साथ बर्थडे मनाएंगे। हाँ जी, हाँ जी। हाँ। खड़े हो जाए। बैठ गया। बैठना कि खड़े होना है? हाँ, वो बैठना है, बैठना है, सबको बैठना है। ओके, मैं तो बैठ गया। बैठो, बैठो, सर, बैठो। बैठ, बैठ, बैठ। ནི་ཞུ་རེ་བྱ་བ་ཁྱེད། ཁྱེད་ཀྱི་ཕ་བེ་ཤོ། ཁ་ཤས་འདུག་མ་རེད་ད། དེ་བཀྲ་ཤིས་སེ་བོ་སྐྱོར་རེ་ཡ་སི་ཁ་ད། ཁ་སྐྱོར་བོ། མ་རེད། ང་སྐྱོར་བོ། བཀྲ་ཤིས་ད་ནི་འོ་མཉམ་དུ་སྐྱོར་རེ། དང་པོ་ང་ཚོ་རྟེན་འབྲེལ་གྱི་ཆེད་དུ་བཀྲ་ཤིས་བརྩེགས་པ་ཅིག་སྐྱོར། དེ་ནས་དེང་དུས་ཀྱི་ལུགས་སྲོལ་བྱས་ནས་སྤྲི་གོར་གཟིགས་རོགས་ཀེག་ལ། སྤྲི་གོར་འདི་ལ་མཆོད་མེ་གཅིག་ཞལ་དཀར་ཕྱེད། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday, happy birthday. Happy birthday to you. To me. To me, for you. ཡ་ད་ཚང་། ཚང་གམ་ཤོག་ལ། ཕུ་ཕུ་མ། ཡ་གད་མོ་གད་མི་ཚང་མ་གད་མོ་གད་གད་མོ། གད་མོ་གད་ཡ། དེ་རྣམ་འགྱུར་མི་འདྲ་བ་འདྲ་སྟོན་མི་འདུག་ད། हँसता है ना, फिर खींच लो। वही है। ओ, आप उसको जला दो, जला दो, अपन पूछ के तो उसको बुझना नहीं चाहिए, क्योंकि इस साल में जो भी, बुझेगा नहीं है ना, जो भी काम होगा, ये बुझना नहीं चाहिए, उसको चलाना चाहिए, चलना चाहिए। ओके। Okay, yeah. ठीक है। ད་རིས་པོ་ཡང་ད་ཆུ་ཡོད་མ་རེད། དང་པོ་ཆུ་ཡོད་མ་རེད། ཡ་ཁྱེད་ཀྱི་ངོ་སྤྲོད་བྱེད་ཡ་ཅིག་ཆོས་དང་ཁུ་ཆི། ཁྱེད་རང་ཇུས་འཐུང་གི་ཡིན་པས། ཨ་ཆ་ཨ་ཆ། ང་ཇུས་ང་ཨེ་པལ་ཇུས། ཨོ་ཆུང་བསྟན་འཛིན་ངོ་སྤྲོད་བསྟན་འཛིན་ངོ་སྤྲོད་ཇུས་པི་ལོ། མེ་འདྲེ། ད་གང་མ་གང་། དེ་འདྲའི་གཏམ། བསོད་ནམས་ཅི་བྱུང་བྱུང་ཟེར་ཉམས་མོ། ངོ་དེ་ལེགས་ཡོད་དེ། དེ་སོ་ཇ། पानी है, पूरा पानी तो है। पानी, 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 पूरी, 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 पूरी। ཚང་མ་ལོ་དུས་ཚོད་བླུག་ཨ་ནི། གཉིས། ཏིང་ཏིང་། ས་འོག་གི་གཏོར་བཤིག་དེ། འདུ་བ་ཁྱེད་ཀྱིས་ཞེ་དྲག་ཞིག་བྱེད་ཀྱི་མ་རེད། སུས་རྒྱལ་ཟེར་ལབ་དེ། ཁོས་རྒྱལ་ཡིན་ཟེར་དང་ཁྱོད་རྒྱལ་མིན། པ་ལ་རེད། པ་ལ་རེད་ལ་ཟེར། ཁྱོད་ཁྱོད་པ་ལ་ཟེར། པ་ལ་ཡིན་ནི་པ་ལ་མོ་པོ་ལ་ལ་མི། པ་ལ་གི་སེམས་ནང་ལ་ཡོད་པའི་ཞི་མི་གི་སྐད་ཆ་དེ་རང་བསྟན་སོང་ད། ཝ་ལ། ངའི་སྐད་ཅིག་དང་མར་ད་འདྲ་དང་། ས། དེ་མི་མང་སྐད་ཆ་དེ་ཡིན་གྱི་ར། ང་ཚོ་དེ་ལེབ་དེ་ཚོ་དེ་བེད་སྤྱོད་བཏང་གི་ཡོད་ལ། ཁོ་འགྲོ་འདུག་ར། རྗེས་ནས་ཁོ་སྐྱག་པ་ཤི་དེ་ག་ཚོད་ཡ་ས་ཏོ་དེ་ལག་པ་འདུག་ཁོ་ཡ་ཡིན། ལག་པ་སོ་སོ་ཡ། གལ་ཆེ་གི་མ་རེད། ཀ་ལེ་ར་ཙོང་ཀ་ནོ། ཊི་ཤར་མ་པི་ལེགས་ས། ཁོ་ཧ་གོ་ཚ་ས་བ་གི་ཟབ་ཏུ་ཆག་པ་ཅིག་བཞག་འདུག་ས། ཟབ་ཏུ་ཆག་པ་དེ་ཁོ་རང་ཁོ་རང་ཚུར་ལེན། ཁོ་རང་ཁོ་རང་ཞུས་འདུག་ཁ་དང་བསྡད་ས་པུ་ལིས། ཨ་ཅག་བར་ཌེ་བར་ཌེ་བཏང་ང་ལེ། སམ་བྷོ་ཊ་ར་ལ། སམ་བྷོ་ཊ་ར་རེད། སྙིང་རྗེ་དང་སམ་བྷོ་ཊ་ཟེར། ཡ་ཇི་མི་ཅེར་སི། ཅེར་སི། ཚོས་ཀྱིས་ངའི་ལྟད་མོ་ལྟ་ར་ངས་ག་དུས་ནས་སྡུག་སྐད་རྒྱབ་པ་འགྲོ་བྱོས་རེད། ཁང་པ་དཔེ་མང་པོ་བརྒྱབ་འདུག་རྡ་རམ་ས་ལ་སྐྱིད་པོ་མི་སྔ་མ་ནང་བཞིན་སྐྱིད་པོ་མི་འདུག་ཟེར་བྱས་དེ་སྔོན་གྱི་བརྙན་ཐུང་ནང་ལོགས་ལ་ངས་ལབ་ཡོད་རེད། ཡིན་ནའི་ད་ དངོས་གནས་སྦག་སུ་སླེབས་དུས་ག་ལ་དེ་རིང་གཟའ་ཡིན་པ་ཡིན་ན། སྔ་མ་ནང་བཞིན་སྐྱིད་པོ་ཡོད་མ་རེད། མགྲོན་ཁང་ཧང་སང་ཡང་མང་པོ་རྒྱག་ཡོད་རེད་ལམ་ཁ་ཟུར་དེ་བ་ལ། ཨ་ནི་སྐད་ཅོར་ཚ་བོ་ཞུ་ཡོད་རེད་ད། ཨ་ནི་རང་བྱུང་ཁམས་ལ་ཡ་བསམ་བློ་མ་བཏང་བ་ཅིག་ད་ཚད་ལས་བརྒལ་བའི་གི་ཅིག་ཁང་པ་རྒྱག་ཡ་དང་འདི་འདྲ་བྱས་ཡོང་དུས་ག་ལ་ནི་ཅིག་ལས་རྒྱུ་འབྲས་མངོན་སུམ་དུ་འཁོར་ཡོང་བ་མཐོང་གི་འདུག་ཨ། དམིགས་བསལ་གྱི་ད་ལོ་ད་ཆུ་ཡི་འཇིགས་པ་ལ་བརྟེན་ནས་མི་ག་ཚོད་ཀྱི་ཚེ་སྲོག་འདས་གྲོངས་སུ་གྱུར་འདུག་ད། ད་ག་ནང་བཞིན་དུ་ལམ་ཁ་མང་པོ་ལུག་འགྲོ་ཡ་དང་ད་གནས་ཚུལ་མང་པོ་དཔེ་ལྷག་སོང་། ང་ཚོ་མེག་ལོར་ལ་ཡོད་པའི་ཀོ་རི་ཡན་ཟ་ཁང་རྙིང་ཤོས་ཀྱི་གྲས་ནི་རྡོ་ཀེ་བི་ལ་དེ་སླེབས་རེད། Two, three. ད་ཨེག་ཤན་འགྲོ་བྱས་ན་བྱེད་མ་གཏོགས། ना होगा मेरे से। ཨ་ནི་ད་སྐད་ཆ་ཐ་མ་དེ་སྐད་ཆ་མང་པོ་མེད་པ་བྱས་སྐད་ཆ་རྡོག་རྡོག་ཅིག་མཇུག་སྡོམ་རྒྱག་པ་ཡིན་ན། ཨ་ནི་དངོས་གནས་ད་ང་ཚོའི་ནང་མི་ནང་པ་ནས་ད་སྒོ་ང་ནང་གི་སི་ཊི་འདྲ་བོ་དེ་པ་ལ་རེད། སྣང་བ་སྐྱིད་པོ་མི་སེམས་པ་བཟང་པོ། ཨ་ནི་ཐུགས་རྗེ་གནང་ལབ་ཡིན། པ་ལ་ཐུགས་རྗེ་གནང་ལབ་ཡིན། ད་ག་ནང་བཞིན་དུ་ག་དུས་ནས་སེམས་པ་སྐྱིད་པོ་བཞུགས་རོགས་གྱིས་ཞུ་ཡ་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་།